རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་གསར་འགྱུར་གཙོ་བོ་ཁག་ཅིག་ནི། དབུས་བོད་མིའི་སྒྲིག་འཛུགས་ཀྱིས་སྐུ་ལུས་མེར་སྲེག་མཚམས་འཇོག་གི་འབོད་སྐུལ་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15པ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་ཡོད་པ་སོགས། བདུན་ཕྲག་འདིའི་བོད་གནས་ཁག་ཅིག་རིམ་བཞིན་སྙན་སྒྲོན་ཞུ་ཡ་ཡོད། ཁམས་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་གཏོགས་ཆུ་དམར་ལེབ་རྫོང་ཁོངས་ཨ་ཏི་སྡེ་པ་ནས་ཡིན་པའི་དགུང་ལོ་31ལ་ཕེབས་པའི་བསྟན་འཛིན་ཤེས་རབ་ལགས་ཀྱིས་ཕྱི་ཚེས་27ཉིན་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་བཏང་གནང་སྟེ། ཁོང་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་བཞག་གནད་དོན་དེ་བྱུང་མ་ཐག་ཆུ་དམར་རྫོང་གི་སྤྱི་བདེ་ཉེན་རྟོག་པ་ས་གནས་དེར་འབྱོར་ནས་བསྟན་འཛིན་ཤེས་རབ་ལགས་ཀྱི་སྐུ་ཕུང་འཁྱེར་ཡོད་པ་དང་། ཕྱི་ཚེས་28ཉིན་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་འདུག་ཁོང་མ་གྲོངས་པའི་ཉིན་ཤས་གོང་གྲོགས་པོ་ཁ་ཤས་ལ་རྒྱ་ནག་གཞུང་གི་སྲིད་བྱུས་ཡག་པོ་མེད་ཚུལ་དང་། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་བརླག་འགྲོ་ཉེན་ཡོད་པའི་སྐོར་གླེང་མོལ་གནང་ཡོད་པ་རེད། ཡུལ་ཤུལ་ཆུ་དམར་ལེབ་རྫོང་དུ་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་རྗེས། རྒྱ་ནག་གི་ས་གནས་ཡུལ་མི་མང་པོ་ཞིག་གི་ཁ་པར་བཙན་འཕྲོག་བྱས་ཏེ་འབྲེལ་ལམ་བཀག་འགོག་བྱས་ཡོད་པར་བརྟེན། ཁོང་གི་སྐུ་ཕུང་ཞུགས་འབུལ་ཞུས་ཡོད་མེད་ད་ལྟ་གནས་ཚུལ་ཁ་གསལ་ཤེས་རྟོགས་ཐུབ་ཀྱི་མི་འདུག་ཕྱི་ཚེས་29ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་གནང་རྒྱུ་མིན་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་དེས་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐོག་མ་ཉིད་ནས་ཚབས་ཆེའི་ལས་འགུལ་དེའི་རིགས་མུ་མཐུད་མི་སྤེལ་བའི་འབོད་སྐུལ་གསལ་ནན་ཡོངས་ཁྱབ་གནང་ཡོད་པ་དང་། ཉེ་ལམ་ཕྱི་ཟླ་4པའི་ཚེས་12དང་། ཡང་ཕྱི་ཟླ་5པའི་ཚེས་18ཁག་སོ་སོར་བོད་མིའི་སྒྲིག་འཛུགས་ཀྱི་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་བའི་ནང་དུའང་། བོད་མི་རྣམས་ཀྱིས་རང་ལུས་མེར་སྲེག་མཚམས་འཇོག་བགྱིས་ན་ལེགས་ཚུལ་གསུངས་ཡོད་པ་ལྟར། ཡོངས་ཁྱབ་གསལ་བསྒྲགས་འདིའི་བརྒྱུད་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་རང་ལུས་མེར་སྲེག་གིས་གཙོས་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་བསྐྱར་ནན་ཞུ་རྒྱུ་ཡིན་ཞེས་གསུངས་བཞག་གཞོན་ནུའི་ཚོགས་ཆེན་འཚོགས་པའི་སྐབས་ཀྱི་གནས་ཚུལ་ཞིག་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་ང་ཚོ་སྙན་ལ་གསན་གནང་འདུག་ཉེ་ལམ་སྤྱི་ཚེས་27ནས་བཟུང་སྟེ་ཉི་མ་དྲུག་གི་རིང་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་དང་། བོད་རང་བཙན་གྱི་ལྟ་བ་རྒྱུན་འཁྱོངས་བྱེད་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལོ་ངོ་གསུམ་རེའི་མཚམས་ཀྱི་གལ་གནད་ཆེ་བ་གི་ཚོགས་ཆེན་ཐེངས་མ་15པ་བཞུགས་སྒར་རྡ་རམ་ས་ལ་ཁི་ལབ་ཧའུ་སི་གི་ནང་བསྐྱངས་བཞིན་པར། དེ་རིང་སྤྱི་ཚེས་29གི་ཉི་མ་ཆབ་སྲིད་ཀྱི་ལངས་ཕྱོགས་དང་འབྲེལ་བ་གི་གྲོས་ཆོད་གཏན་འབེབས་ཀྱི་སྐབས་སུ། དབུས་གཞོན་ནུས་གཅིག་ནས་གོང་ས་སྐྱབས་མགོན་ཆེན་པོར་དགོངས་སེལ་ཞུ་རྒྱུ་དང་ཚོགས་བཅར་བ་ཚོའི་མཇལ་ཁ་ཞུ་རྒྱུ། གཉིས་ནས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རང་བཙན་གཙང་མ་ལ་བསྒྱུར་དགོས་པ་གཞོན་ལྷན་གྱིས་གྲོས་ཆོད་བཞག་པ་ཕྱིར་འཐེན་བྱེད་རྒྱུ། གསུམ་ནས་གཞོན་ནུ་ལྷན་ཚོགས་ཀྱིས་མུ་མཐུད་རང་བཙན་གཙང་མ་རྩོད་རྒྱུ་དང་། མ་འོངས་པར་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ཕེབས་པ་གཞིར་བཟུང་། མི་མང་གིས་ཐག་གཅོད་བྱེད་རྒྱུ་བཅས་ཀྱི་གྲོས་འཆར་བཏོན་ཏེ་གཏན་འབེབས་བྱས་པར། གཞོན་ནུའི་ལངས་ཕྱོགས་ལ་འགྱུར་བ་མ་བཏང་བ་དང་དབུ་མའི་ལམ་དུ་བསྐྱོད་དགོས་མིན་ནས་བགྲོ་གླེང་ཡག་པོ་ཙམ་ཡང་འགྲོ་མ་ཐུབ་པ། གྲོས་འཆར་དེ་རིགས་མགོ་སྐོར་འཁྲབ་སྟོན་གྱི་བྱེད་སྟངས་ཤིག་ཡིན་པས། དེ་ལ་ངོས་ལེན་མེད་ཅེས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དང་སྦེ་ལ་ཀོ་པེ། ཧོན་སུར་དང་མོན་གྷོ་ཌི། ལ་དྭགས་དང་སྦེང་ལོར། རྒྱ་གར་བྱང་ཕྱོགས་ཌལ་ཧོ་སི་དང་སྤོན་ཊ་ས་གནས་བཅས། བཙན་བྱོལ་བོད་མི་མང་ཤོས་གནས་སྡོད་ཀྱི་ས་གནས་གཞོན་ནུ་གི་སྐུ་ཚབ་རྣམས་ཚོགས་ཁང་ནས་ཕྱི་ལ་ཐོན་ཏེ་ངོ་རྒོལ་གྱི་རྣམ་པས་བཞུགས་ཡོད་ཅིང་། དེ་ལས་སྦེང་ལོར་ས་གནས་གཞོན་ནུ་གི་སྐུ་ཚབ་གཡུང་དྲུང་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་བྱས་ན། དང་པོ་དོན་ཚན་དང་པོ་དང་དོན་ཚན་གཉིས་པ་གཉིས་ལ་100%རྒྱབ་སྐྱོར་ཡོད། ཡིན་ན་ཡང་དོན་ཚན་གསུམ་པ་དེ་རྩ་བ་ཉིད་ནས་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མེད། ང་ཚོ་མངར་མོ་ཟ་དགོས་དེ་སྐྱུར་མོ་སྤྲད་ཡིན་དུས་ཚང་མ་ལ་དེ་ང་ཚོ་དོན་དམངས་གཙོ་གི་ལངས་ཕྱོགས་དང་རྩ་བ་ཉིད་ནས་འགྲོ་མ་སོང་། ཁོང་གིས་ཁོ་རང་ས་གནས་ཀྱི་གཞོན་ནུའི་ཚབ་བྱས་ཏེ་ཡོང་བ་གཅིག་དང་། ལྷག་པར་ས་གནས་ཀྱི་གཞོན་ནུ་གི་ཚོགས་མི་ཚང་མ་གི་བགྲོ་གླེང་ཐག་གཅོད་བྱེད་སྐབས། 83%ཙམ་གྱིས་བོད་ཀྱི་གཞོན་ནུ་གི་སྒྲིག་འཛུགས་མུ་མཐུད་གནས་དགོས་ནའང་། ད་ཆ་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དབུ་མའི་ལམ་དུ་བསྒྱུར་དགོས་པ་གི་དགོངས་ཚུལ་བཏོན་པ་གཞིར་བཟུང་། ང་ཚོས་རྒྱང་བཤད་གོ་བསྡུར་གྱི་གྲ་སྒྲིག་རྒྱ་ཆེན་པོ་ཟིག་བྱས་ཡོད་ནའང་། དབུ་རྒྱན་གྱིས་གྲོས་འཆར་དོན་ཚན་གསུམ་གནང་བ་ནང་དོན་མི་འདྲ་བ་ཕར་བསྲེ་ཚུར་བསྲེ་བྱས་ཏེ། མི་མང་པོ་ཟིག་གིས་ཧ་མ་གོ་བར་རྒྱབ་སྐྱོར་བྱེད་དགོས་ཐུག་ཡོད་པ་རེད། ང་ཚོའི་ངོས་ནས་དོན་ཚན་དང་པོ་དང་གཉིས་པ་ལ་རྒྱབ་སྐྱོར་ཡོད་མོད། དོན་ཚན་གསུམ་པར་རྒྱབ་སྐྱོར་བྱེད་མི་ཐུབ་པར་བགྲོ་གླེང་གི་གོ་སྐབས་ཙམ་ཡང་མེད་པར། དམར་ཤོག་གི་འགྲོ་སྟངས་རང་བྱས་ཏེ་ཐག་གཅོད་གཏན་འབེབས་བྱས་པ་ལ་ངོས་ལེན་བྱེད་མི་ཐུབ་པས། ཚོགས་ཁང་གི་ཕྱི་ལ་ཐོན་པ་ཡིན་ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ད་ལྟ་གོང་དུ་གསན་པ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལོ་གསུམ་རེའི་མཚམས་སུ་ཚོགས་ཆེན་རེ་གནང་སྲོལ་ཡོད་པ་ལྟར། བདུན་ཕྲག་འདིའི་ཕྱི་ཚེས་27ཉིན་རྡ་སར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15པ་དེ་དབུ་འཛུགས་གནང་ཡོད་པ་རེད། སང་ཉིན་ཚོགས་ཆེན་གྱི་ཉིན་མཐའ་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་གསར་འདེམས་གནང་གི་ཡོད་པ་དང་། ད་རིང་གཞོན་ནུའི་ཚོགས་ཆེན་གྱི་ཐོག་བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གསུང་བཤད་གནང་བར་ཕེབས་འདུག་ཟླ་བ་འདིའི་ཚེས་24ཉིན་རྒྱ་ནག་གཞུང་གིས་ཁམས་འབྲི་རུ་རྫོང་གི་གནས་རི་གྲགས་ཅན་ནགས་ལྷ་ཛམ་བྷ་ལར་གཏེར་ཁ་སྔོག་འདོན་གྱི་ལས་གཞི་བརྩམས་པར་བརྟེན། ས་གནས་མི་མང་གིས་ངོ་རྒོལ་ཤུགས་ཆེ་གནང་བཞག་ཁམས་འབྲི་རུ་རྫོང་ནགས་ཤོད་པད་དཀར་ཤང་ཡན་དང་། རྩལ་ཤང་ཚུན། དེ་བཞིན་ནག་ཆུ་ཁུལ་དུ་གནས་སྡོད་མི་མང་4500་ལྷག་དང་རླངས་འཁོར་1000་ལྷག་འབྱོར་ཏེ། གནས་རི་དེ་ནས་གཏེར་ཁ་སྔོག་འདོན་བྱེད་པར་ངོ་རྒོལ་གྱིས་ནགས་ལའི་ཉེ་འགྲམ་ཟླ་ཐང་ཤང་དུ་འཛོམས་ཡོད་པ་རེད། ཕྱི་ཚེས་25་ཉིན་རྒྱ་ནག་གཞུང་གི་དམག་མིའི་རླངས་འཁོར་ཆེ་ཆུང་50་ལྷག་མི་མང་འདུ་འཛོམས་བྱེད་སར་འབྱོར་ཏེ། ས་གནས་མི་མང་དང་དམག་མིའི་དབར་གདོང་ཐུག་ཡོང་རྒྱུའི་ཉེན་ཁའི་གནས་སྟངས་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱ་རྒྱུའི་གྲ་སྒྲིག་ཆ་ཚང་བྱས་ཡོད་ཀྱང་། ས་གནས་མང་ཚོགས་ནས་ངོ་རྒོལ་ཤུགས་ཆེན་པོ་བྱུང་བར་བརྟེན། ལམ་བཟོ་བ་དང་གློག་སྒྱུར་ས་ཚིགས་འཛུགས་སྐྲུན་གྱིས་ས་གནས་མང་ཚོགས་ལ་ཕན་བདེ་བསྒྲུབ་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། ཡང་མི་མང་གི་ཞུ་འབོད་ཁག་ཅིག་ཁས་ལེན་བྱ་རྒྱུ་ཡིན་ཚུལ་གྱི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པའི་གནས་ཚུལ་ང་ཚོར་བོད་ནས་འབྱོར་བྱུང་། ད་ལོའི་གསུམ་བཅུའི་དུས་དྲན་གྱི་སྐབས་འཛིན་བཟུང་བྱས་པའི་མགོ་ལོག་དགའ་བདེ་སྟོང་ཁྱབ་དགོན་པའི་དགེ་འདུན་པ་དང་རྩོམ་པ་པོ་ཁྲི་བཙུན་ལགས་ཀྱི་ཨ་མ་ལགས་དགའ་བདེ་རྫོང་གི་སྤྱི་བདེ་མི་སྣས་ཡི་གེ་ཞིག་སྤྲད་ནས་ཁོང་ལ་ཁྲིམས་གཅོད་བྱས་ཡོད་ཚུལ་བརྗོད་པ་ལས། ནང་མི་དངོས་སུ་ཐུག་འཕྲད་བྱེད་དུ་བཅུག་མེད་པའི་སྐོར་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་མཚན་སྨོད་གནང་འདོད་མེད་པའི་མི་སྣ་གཅིག་གིས་འགྲེལ་བརྗོད་གནང་གི་འདུག་ད་ལོ་ཕྱི་ཟླ་3་པའི་ཚེས་11་ཉིན་ཁྲི་བཙུན་ལགས་དགའ་བདེ་རྫོང་ཐོག་ཏུ་ཕེབས་པའི་སྐབས། དྲག་ཆས་ཉེན་རྟོག་པས་ཁོང་རྫོང་ཐོག་ནས་གློ་བུར་འཛིན་བཟུང་བྱས་ནས་ཁྲིད་ཡོད་པ་དང་། དེ་ནས་བཟུང་ཁོང་ས་ཆ་གང་དུ་འཛིན་བཟུང་བཀག་ཉར་བྱས་ཡོད་མེད་སུས་ཀྱང་ཤེས་རྟོགས་མེད་པ་རེད། བོད་ནང་ནས་གནས་ཚུལ་འགྲེལ་བརྗོད་གནང་མཁན་དེས་གསུངས་ན། ཟླ་བ་གཅིག་ཙམ་གྱི་སྔོན་ལ་དགའ་བདེ་རྫོང་སྤྱི་བདེ་ཉེན་རྟོག་མི་སྣ་ཡོང་ནས་ཁྲི་བཙུན་ལགས་ཀྱི་ཨ་མ་ལགས་སུ་ཡི་གེ་ཞིག་སྤྲད་ཡོད་པ་དང་། དེའི་ཐོག་ཁོང་འཛིན་བཟུང་བྱས་ཏེ་ཁྲིམས་ཐག་བཅད་ཡོད་ཚུལ་བརྗོད་པ་ལས། ས་གནས་གང་དུ་བཙོན་འཇུག་བྱས་ཡོད་མེད་བརྗོད་མེད་པ། ཁོང་གི་ཨ་མ་ལགས་ཀྱིས་ཁོང་ཐུག་རྒྱུའི་རེ་སྐུལ་གནང་ཡོད་པར་ཉེན་རྟོག་པས་ཉན་འཇོག་ཀྱང་བྱས་མི་འདུག་ཁྲི་བཙུན་ལགས་ཀྱིས་ད་ལོའི་ཕྱི་ཟླ་3་པའི་ཚེས་8་ཉིན་བདེན་པའི་ཁ་རླངས་ཞེས་པའི་དེབ་ཅིག་རྩོམ་སྒྲིག་འགྲེམས་སྤེལ་གནང་ཡོད་པར་བརྟེན། ཁོང་འཛིན་བཟུང་བྱས་པར་དོགས་གཞི་བྱེད་བཞིན་འདུག་བདུན་ཕྲག་འདིའི་ནང་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་བཞག་སྲིད་སྐྱོང་གི་སློབ་ཡོན་ཐོག་མ་དེ་ཐོབ་གནང་མཁན་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་བཞུགས་སྒར་དུ་སློབ་ཡོན་དེ་བཞེས་གར་ཕེབས་བཞག་དེའི་སྐོར་ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། དེ་ཡང་ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་པའི་ཡིག་རྒྱུགས་ནང་བཙན་བྱོལ་བོད་མི་འཛིན་རིམ་12་ཅན་གྱི་སློབ་གྲྭ་ཁག་16་གི་སློབ་ཕྲུག་གྲངས་1616་ནས་རྒྱུགས་སྤྲོད་བྱས་ལས་ཁོང་ཡིག་རྒྱུགས་གྲུབ་འབྲས་མཐོ་ཤོས་ཨང་དང་པོ་ལེན་ལས་མ་ཚད། ད་བར་བཙན་བྱོལ་བོད་མིའི་སློབ་ཕྲུག་ནང་ནས་རྒྱལ་ཡོངས་འཛིན་རིམ་12་ཀྱི་ཕྱོགས་བསྡོམས་རྒྱུགས་འབྲས་བརྒྱ་ཆ་མཐོ་ཤོས་95་ལྷག་གི་ཟིན་ཐོ་བཏོན་མི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཡིན་ལས་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་ལམ་གསར་གཏོད་གནང་ལས་སྲིད་སྐྱོང་སློབ་ཡོན་ཐོག་མ་ཐོབ་མི་དེའང་ཆགས་ཡོད་དུས། ད་རེས་ཕྱི་ཟླ་5་པའི་ཚེས་30་ཉིན་ཆེད་མངགས་བཞུགས་སྒར་དུ་འབྱོར་ཏེ། བཀའ་ཤག་གི་སྲིད་སྐྱོང་གཞུང་ལས་ཁང་ནང་སྲིད་སྐྱོང་མཆོག་ནས་དམིགས་བསལ་ཆེ་བསྟོད་ཐུགས་སྤྲོ་གནང་ལས་དང་སྦྲགས་འཚམས་འདྲི་བསྔགས་བརྗོད་ཡང་གནང་ཐལ། ད་ཡང་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། དགའ་པོ་ཞེ་དྲག་བྱུང་སོང་། ང་ཚོ་སྲིད་སྐྱོང་སློབ་ཡོན་བཞེས་མཁན་དེ་འདྲའི་མགྱོགས་པོ་ཡོང་གི་རེད་བསམ་མ་སོང་སྟེ། ཐང་ཆད་བྱུང་རེད་བ། ད་ཁྱེད་རང་ནང་བཞིན་མ་འོངས་པ་ལ་བོད་ཕྲུག་མང་པོ་ཡོང་བའི་རེ་བ་ཡོད། གི་ནམ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དང་དུས་ཚོད་ག་ཚོད་སློབ་སྦྱོང་བྱེད་བཞིན་ཡོད་མེད་སོགས་ཀྱི་སྐོར་རྒྱུས་ལོན་བཀའ་མོལ་གནང་དུས། ཁོང་ནས་རྒྱུན་དུ་ཞོགས་ཀ་ཆུ་ཚོད་5་དང་ཕྱེད་ཀ་ཙམ་ནས་ལངས་ཏེ་སློབ་སྦྱོང་བྱེད་ལས་དང་མཚན་ཆུ་ཚོད་11་བར་ཡི་གེ་སྦྱོང་ནས་བསྡད་བཞིན་ཡོད་སྐོར། དེ་བཞིན་སློབ་གྲྭ་གི་གུང་སེང་སྐབས་ལའང་འཛིན་རིམ་རྗེས་མ་གི་སློབ་དེབ་ཁག་ལ་སྔོན་ནས་ལྟ་སྦྱོང་བྱེད་བཞིན་ཡོད་སྐོར་སོགས་སྲིད་སྐྱོང་མཆོག་ལ་ངོ་སྤྲོད་ཡང་གནང་ཐལ། ཡང་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ནས་བཙན་བྱོལ་ལོ་རྒྱུས་ནང་གཟེངས་སུ་ཐོན་པའི་ཡིག་རྒྱུགས་གྲུབ་འབྲས་ཐོན་སྐོར་དང་སྲིད་སྐྱོང་སློབ་ཡོན་ཐོག་མ་དེ་ཐོབ་ལུགས་སོགས་ཀྱི་སྐོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་ལྷག་པ་ཚེ་རིང་ཚོགས་ཁང་དུ་ཆེད་མངགས་གསར་འགོད་ལྷན་ཚོགས་ཀྱི་ཚོགས་ལས་དང་། དེའི་ཐོག་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་མཆོག་ནས་མ་འོངས་བོད་མིའི་སོན་རྩ་ནས་ཤེས་ཡོན་ཐད་གྲུབ་འབྲས་གཟེངས་སུ་ཐོན་ལས་བྱུང་ལས་ཐད་དགའ་སྤོབས་གཉིས་ལྡན་བྱུང་སྐོར་ཡང་གསུངས་ཐལ། ཐོག་མ་དེ་ལ་ཡ་ད་ལྟ་མ་སུ་རི་ཁྱིམ་ཚང་གཉིས་ཀྱི་སློབ་གྲྭའི་དགོངས་དོན་ཆོས་སྒྲོན་ལ་ཡ་སྲིད་སྐྱོང་གི་གཟེངས་རྟགས་གསོལ་རས་སློབ་ཡོན་དེ་ཨ་ནི་བཞེས་མཁན་དང་པོ་ཡིན་པ་དང་། ཨ་ནི་དངོས་སུ་བཞེས་ཐུབ་པ་དེ་ལ་ཡ་ང་ཚོས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ལ་གསར་འགོད་པས་དྲི་བ་དྲིས་དུས་ཁོང་ནས། དེ་ལ་ངས་ལ་ཅིག་ཁོ་ད་སག་སེ་ངས་ཅིག་ད་བརྒྱ་ཆ་7་ལེན་པ་ཅིག་ཁི་རེ་ཌིཊ་དེ་སུ་ལ་སྤྲད། དང་པོ་དེ་ལ་གོང་ས་མཆོག་གོང་ས་མཆོག་ཨ་ནི་གཉིས་པ་དེ་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ད་དགེ་རྒན་ཕ་མ་ཨ་ནི་ལས་བྱེད་རྣམ་པ་ཨ་ནི་ཁོ་རང་ཚོ་གི་ད་མཐུན་རྐྱེན་འཛོམས་པ་དེ་ང་ད་སོ་སོ་སློབ་སྦྱོང་ཡག་ལ་གལ་སྲིད་པོ་རོབ་ལེམ་ཅིག་ཡོད་ཚུལ་ལ་ད་སོལ་བྱས་ནས་ཨིན་ཊར་ནེཊ་རག་པ་རེད། ལའི་བྲེ་རི་ཡོད་རེད། རྒན་ལགས་དེ་ཚོ་གིས་ད་ཨེག་སི་ཊ་ཀི་ལཱས་དེ་ཀོ་ཆིང་དེ་ནོཊ་སི་དེ་གའི་ཚང་མ་གའིཌ་ནས་ཞུ་ད་སོ་སོ་ཡང་གང་ཐུབ་ཐུབ་ཅིག་ཚང་མ་མཁྱེན་དགོས་ར། འདི་གའི་ཚང་མ་ལས་སླ་པོ་བྱས་ར་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ཐུགས་རྗེ་གནང་ལ་རེད། གསུམ་པ་དེ་ལ་ང་རང་ང་ཅིག་ཕ་མ་གཉིས་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ནས་ཕྱི་ཚེས་30་ཉིན་གསལ་བསྒྲགས་ཤིག་སྤེལ་གནང་བའི་བརྒྱུད། འགན་འཛིན་ལྷན་ཚོགས་ནས་བློ་ཕམ་དང་བཅས་མེ་རི་བེཐ་མར་ཀེལ་ལགས་ཀྱི་རྩ་དགོངས་ཞུ་ཉིན་ངོས་བཞེས་ཐོག་ཟླ་བ་འདིའི་ཟླ་མཇུག་ནས་ཁོང་གི་ལས་འཁུར་མཚམས་འཇོག་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག་གསལ་བསྒྲགས་དེའི་ནང་ད་དུང་འགན་འཛིན་གྱི་གནས་རིམ་ཐོག་རྒྱལ་སྤྱི་ཁྱོན་ཡོངས་ནས་མི་སྣ་རྩེ་ཕུད་ཅིག་འདེམས་ཐོན་མ་བྱུང་གི་བར་དུ། ད་ལྟའི་དམིགས་བསལ་ལས་འཆར་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་འགན་འཛིན་ལས་ཚབ་ཏུ་བསྐོ་གཞག་གནང་ཡོད་པའི་སྐོར་གསུངས་འདུག་ལྕམ་མེ་རི་བེཐ་མར་ཀེལ་ལགས་ཀྱིས་འདས་པའི་ལོ་ངོ་25འི་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་གནས་བཞུགས་ཀྱིས་བོད་མིའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2010ཟླ་བ་7པ་ནས་བཟུང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་ཡོད་པ་རེད། བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་ད་ལྟའི་དུས་ཚོད་དེ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།